ཨོ་ཡ། ད་འགྲོ་འདུག་བ། ཡ་ད་དེ་རིང་ད་རིན་པོ་ཆེ་རྡོ་རྗེ་སློབ་དཔོན་མཛད་བྱས། ཁྱེད་རང་ཚོ་དེ་པདྨ་བཀོད་པ་དང་ནི་ཕན་པོ་སོ། འདྲེ་ད་སྐྱིད་སྡུག་ཟེར་ནས་མི་འདུག་ག་འདྲ་ཁྱེད་རང་ཚོས་ད། དང་བྱེས་ལ་འཁོད་པའི་ཡུལ་མི་ཚོས་གང་ལྟར་གཞིས་ལུས་ཀྱི་ད་མི་མང་ཚོས་ཅིག་བསམ་པ་དང་འདུན་པའི་ཚབ་བྱས་བྱས་འདིར་དེ་ད་བརྟན་བཞུགས་གནང་བྱས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་རང་རྩ་བ་ད་མི་ལ་ཡ་ཅེས་ང་འདྲ་བོ་ཐ་མལ་པ་ཅིག་ལ་སྐྱེ་འཆི་ལ་རང་དབང་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ད་སུ་དང་སུ་ཡིན་ནའི་ཁོ་ཕན་པ་ཟེར་ཡ་དེ་ཁོ་གནད་འགག་ཆེན་པོ་རེད་འདུག་བ། ཕན་པ་དང་འདུན་པ་ཟེར་ཡ་དེ་ད་དེ་འདྲ་ཡིན་དུས་ཙང་ནས་ཅེས་ང་རའི་ངོས་ནས་ཡིན་ནའི་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་ན་ཡོད་པ་དེ་སྲིད་བདག་ནི་གནས་གྱུར་ནས་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་དེ་སྨོན་ལམ་རྟག་པར་བརྒྱབ་བསྡད་ཀྱི་ཡོད། སྨོན་ལམ། ཚིག་ཙམ་གྱི་སྨོན་ལམ་ཙམ་མ་ཡིན་པ། དངོས་གནས་རང་བས་སྙིང་ཁུང་རུས་པའི་གཏིང་ནས་སེམས་ཤུགས་རུ་སྐྱེད་བྱས་ཉིན་རེ་བཞིན་དུ་སྨོན་ལམ་འདི་བརྒྱབ་བསྡད་ཀྱི་ཡོད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟ་ངའི་མི་ཚེ་འདི་ལ་ཡ་དངོས་སུ་བུ་གའི་ད་མིག་མཐོང་ལག་ཟིན་གྱི་ད་ཅིག་སངས་རྒྱས་ཀྱི་བསྟན་པ་རེད། ཅིག་ཨེ་ནི་འགྲོ་བའི་དོན་ལ་ཡ་ཨེ་ནི་ཕན་ཐོགས་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། རེད་བ། ཨེ་ནི་དེ་དང་ཆབས་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་གི་བསྟན་པ་དང་འགྲོ་བའི་དོན་ལ་ཁོ་ད་ཕན་ཐོགས་ཡོད་བསྡད་པ་ཅིག་ཁོ་ད་གསལ་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཚེ་རབས་ནས་ཚེ་རབས་ཅིག་འགྲོ་བའི་དོན་ལ་ཡ་ཨེ་ནི། སྐྱེ་ཡག་གི་སྨོན་ལམ་བརྒྱབ་བསྡད་མཁན་སེམས་ཤུགས་སྐྱེད་བསྡད་མཁན་མི་གཅིག་གིས་ད་འོ་ཚེ་འདི་ལ་ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་རོགས་ག་ལ་གང་ཐུབ་ཡོང་པའི་ཁ་ཐུག་ལ་ད་འདུན་པ་རུ་སྐྱེད་བྱས་ད་འགྲོ་ཡག་དེ་ཁོ་ཆོས་ཉིད་རེད་བ། ད་དེ་འདྲ་ཡིན་དུས་ང་རའི་ངོས་ནས་འདུན་པ་དེ་འདྲ་སྐྱེ་གི་ཡོད། ཨེ་ན་ཨ་འདྲ་བཤད་མ་ཐག་པ་ནང་བཞིན་རེད། ཅིག་བསྟན་པ་དང་འགྲོ་བའི་དོན་ལ་ཕན་ཡག་ཟེར་ཡག་དེ་ང་དེ་ཁྲིར་ཅིག་གང་ཡག་འདུག་བསྡད་བྱས་དེའི་བྱིན་རླབས་ཐོབ་ཡག་ཟེར་མཁན་ཁྱེད་ཡོད་མ་རེད། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨེ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་གྱིས་མཚོན་པའི་ཨེ་ནི་གསུང་འདི་ཡི་འདི་གི་ད་དགོངས་དོན། རྒྱ་གར་མཁས་པ་ཨེ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་རྣམས་དང་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་ད་ལྟ་ཨེ་ནི། རེད་ད། དེ་འདྲས་ཀྱི་ད་ག་ད་རྒྱ་ཆེ་བ་དང་ཨེ་ནི་ཟབ་མོའི་ད་ལམ་གྱི་རིམ་པའི་ཨེ་ནི་ནཱ་ལེནྡྲའི་མཁས་པ་ཚོས་ད་ག་ད་ཅིག་གཞུང་འདི་གི་འདི་གི་ད་སྙིང་དོན་ཅིག་རྒྱ་ཆེན་པོ་ད་ངས་ཤེས་ཀྱི་མ་རེད། དེ་ནི་སྙིང་དོན་ཅིག་ད་ག་ད་འཛམ་བུ་གླིང་གི་འདི་སྒང་ལ་ཡ་ཅིག་རིས་སུ་མ་ཆད་པའི་ད་ནང་པའི་ཡུལ་གྲུ་ཚོའི་ཆོས་གྲོགས་ཚོ་རེད། ད་ག་ནང་བཞིན་གྱི་ཅིག་ནང་པའི་ཆོས་ལ་ཞུགས་མེད་མཁན་གྱི་ཨེ་ད་ཆོས་བརྒྱུད་སྣ་ཚོགས་པའི་ཆོས་གྲོགས་ཚོ་ལ་ཡིན་ནའི་ཅིག་གང་ལྟར་གཞན་ཕན་གྱི་བློ་དེ་ཚང་མ་ལ་ཐུན་མོང་གི་ད་གཅིག་གྱུར་གྱི་ཉམས་ལེན་བྱེད་ཡ་ཆགས་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་གི་ཆོས་གྲོགས་ཀྱི་འདུ་ཤེས་ཀྱི་ཐོག་ནས་ཅིག་གི་བློ་སྐྱེད་ཞབས་འདེགས་སྒྲུབ་ཡ་དེ་འདྲ་བྱེད་བསྡད་ཀྱི་ཡོད། བྱས་ནས་ཕན་ཐོགས་ཡ་ག་ལ་གང་འཚམ་མཐོང་ཆོས་ལ་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི། གང་ལྟར་ད་ཁོ་ཆོས་ལ་དད་པ་ཡོད་མ་རེད་ཟེར་ནས་ཕར་བཞག་ཆོག་པ་མ་ཡིན་པ་བྱས། ཁོ་ཆོས་ལ་དད་པ་ཡོད་ནའི་མེད་ནའི་རེད། ཁོ་གང་ལྟར་མི་གཅིག་ནི་རེད། སྨྲ་ཤེས་དོན་གོ་བ་མི་གཅིག་ཆགས་བསྡད་ཡོད་རེད། ཨེ་ནི་དུད་འགྲོ་དང་བྱ་དང་བྱིའུ་ཟེར་མཁན་དེ་ཚོའི་གྲས་ད་ཆོས་དད་ཡོད་མ་རེད་ལ། ཁོ་སྐད་གོ་ཤེས་མེད་ཙང་སྐད་མེད་ཙང་བྱ་དཀའ་གི་མི་འདུག་བ། གཅིག་གི་དུད་འགྲོ་ཉམ་ཐག་པ་འདྲ་མཐོང་། གཅིག་བྱ་བྱིའུ་ཉམ་ཐག་པ་འདྲ་མཐོང་ན་སེམས་སྐྱོ་བྱས་བསྡད་མ་གཏོགས་ག་གེ་བྱས་མི་འདུག་བ། ད་འགྲོ་བ་མི་ལ་ཡ་སྐད་ཀྱི་ཐོག་ནས་གོ་བརྡ་སྤྲད་ཡ་ཅིག་ཡོད་རེད་བ། ས་དེ་འདྲ་ཡིན་དུས་ང་རྟག་པར་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེའི་དེ་ལ་ཅིག་ཕན་ཐོགས་ཅིག་ད་ཅིག་ང་རའི་ངོས་ནས་ད་དེ་ངས་སྒྲུབ་ཐུབ་ཀྱི་ད་མ་རེད་དེ། ཡིན་ནའི་ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ནང་གི་མི་གཅིག་གིས་ད་ང་ཆགས་བསྡད་ཡོད་རེད། བྱས་ཙང་སྤྱི་པའི་ལས་འགན་འདི་མི་སྒེར་སོ་སོ་ལ་ཡོད་རེད། ས་དེ་འདྲ་ཅིག་གི་ད་འདུ་ཤེས་ད་ཨེ་ནི་ཅིག་ངོས་འཛིན་རུ་དེ་འདྲ་ཞིག་བྱས་བྱས། ད་དེ་འདྲ་ཅིག་ཐོག་ནས་ཞབས་འདེགས་ཅིག་སྒྲུབ་བསྡད་ཀྱི་ཡོད་རེད། ག་ལ་གང་འཚམ་ཕན་ཐོགས་ཡོང་བསྡད་ཀྱི་འདུག་འདིའི་ནང་ལ་ཡང་དམིགས་བསལ་ཆོས་དད་མེད་མཁན་ཚན་རིག་པ་མང་པོ་ཅིག་ཡོད་རེད། ཡོད་དེ་ང་དེ་འབྲེལ་བ་ག་ལ་གང་འཚམ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ ད་ལྟ་ཨ་ད་དངོས་སུ་ད་བོད་ཀྱི་མཐོང་ཆོས་ལ་ཡ་ཅིག་ཞལ་འདོན་སྒྲུབ་ཡ་ག་ལ་གང་འཚམ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ང་རའི་ངོས་ནས་ཡིན་པ་ཡིན་ན་ཡང་ད་ལུས་རྟེན་འདི་ཅིག་གང་ཅིག་ལོ་གང་མང་མང་ཅིག་འཚོ་ཐུབ་ན་བསམ་པ་ཅིག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད། འདུན་པ་ཡང་བཏང་བསྡད་ཀྱི་ཡོད། འདིའི་ཐོག་ལ་ཁྱེད་རང་ཚོ་ཡིན་ནའི་ད་ཅིག་དེ་ཨེ་ནི་༸གོང་ས་ལྔ་པ་ཆེན་པོའི་ཨ་ནི་གསང་བ་རྒྱ་ཆེན་གྱི་དག་སྣང་གསང་བ་རྒྱ་ཆེན་གྱི་ཁོང་གི་ད་བ་དེ་ཨ་ནི་ཆོ་ག་འདིའི་ཐོག་ནས་ད་རེས་སྒྲུབ་པ་སྔོན་དུ་འགྲོ་བའི་ཐོག་ནས་ད་རེས་བརྟན་བཞུགས་གནང་བྱས་འདུག་ས་རེད། ངེས་པར་དུ་བོད་སྐད་ད་ཁོ་ནུས་པ་གཅིག་ཏན་ཏན་ཡོང་གི་རེད། ཅེས་གཙོ་བོ་ད་དད་པ་དང་དམ་ཚིག་གི་ད་ནུས་པ་དེ་ད་གཙོ་བོ་རེད་ཤག་དེ་འདྲ་ཅིག་གི་ད་གང་ལྟར་ཅིག་དད་པ་དང་དམ་ཚིག་ལྡན་པའི་ཐོག་ནས་དེ་གསུང་ཆོག་གནང་བྱས་ད་འདུག་བྱུང་བ་རེད། ཐུགས་རྗེ་ཆེ། ཨ་ནི་ཕན་པ་ཚོ་ཆ་བཞག་ནས་ཅིག་ད་ནམ་རྒྱུན་ངས་རྟག་པར་བཤད་བསྡད་ཡོད། རྩེད་མོ་རྩེ་བྱས་ཕན་པ་ཤིག་སེམས་པ་ཟེར་ནས་རྟག་པར་ཟེར་བསྡད་ཡོད། ཕན་པ་དེ་ཤིག་ཏུ་སྤྲོ་མ་སེམས་སེམས་འདུག་སེ་བླུགས་བྱས་ཕར་རྩེ་དུས་ཙང་ནས་ཨ་ནི་དེ་གྲོད་ཁོག་རྒྱག་ཡ་ད་གང་ཡང་མི་འདུག་སྟེ་སེམས་ལ་ཕན་པོ་ཞིག་འདུག་ཟེར་ནས་བཤད་སྲོལ་ཡོད་རེད། ཕན་པ་ཤིག་སེམས་པ་ཟེར། ད་ག་ནང་བཞིན་གྱི་པདྨ་དགོན་པ་ཁྱེད་རང་ཆ་བཞག་ནས་བསམ་པ་རྣམ་དག་རེད་ཤག་ད་ང་རང་ཚོ་རྒྱ་གར་ཤར་ལ་ཡ་ང་ཚོ་བོད་མིའི་གཞིས་ཆགས་ཁ་ཤས་ཤིག་ནང་ལོགས་ལ་ཀྱང་པདྨ་དགོན་པ་མང་པོ་ཅིག་ཡོད་རེད། ཕལ་ཆེར་སྐྱབས་རྗེ་70་ཙམ་ཅིག་པདྨ་དགོན་ནས་ཡིན་པ་ཡིན་ད། ཕལ་ཆེར་རེད། 70་ཙམ་ཅིག་ད་བོད་དགའ་ལྡན་ཕོ་བྲང་གི་ཐུགས་ཞེན་ཞེ་པོ་ཅིག་ཡོད་རེད། ཧ་ལས་པ་ཅིག་ཡོད་རེད། ང་འདི་ཡ་མཚན་གྱི་ཡོད། ད་ཕྱིས་སུ་ངོ་མཚར་སྐྱེ་གི། ད་དེ་དུས་ང་ཤུགས་ལྡན་བསྟེན་གྱི་ཡོད་རེད། ཤུགས་ལྡན་བསྟེན་གྱི་ཡོད་རེད་དེ། 70་ཙམ་ཅིག་གི་དཔེ་ཅིག་རིན་པོ་ཆེ་གི་ཅིག་མཚན་ལམ་བྱུང་བའི་བཟོ་འདྲ་ཅིག་དེ་འདྲ་འདྲ་ང་ཞེ་པོ་ཅིག་གསུང་གི་རེད་དེ། བོད་བསྟན་སྲིད་དོན་དག་ལ་ཞེ་པོ་ཅིག་ཐུགས་ཁུར་ཡོད་ད། ད་རིན་པོ་ཆེ་འཚོ་ཞིང་གཞེས་པའི་སྐབས་དུ་ཡ་ངས་ཅིག་ད་རིས་མེད་ཀྱི་སྐྱེས་ཆེན་ཚོའི་སྐུ་མདུན་ནས་ཆོས་ཞུ་ཡ་དེ་དེ་དུས་ངས་མགོ་རུ་ཚུགས་ཡོད་མ་རེད། ད་ལྟ་ག་རེ་ཟེར་ན་ང་དོལ་རྒྱལ་བསྟེན་གྱི་ཡོད་རེད་བ། དོལ་རྒྱལ་བསྟེན་གྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་བས་ཆོས་བརྒྱུད་གཙང་མ་དགོས་རེད་ཟེར་ནས་རྙིང་མ་དང་ད་དེ་འདྲ་གི་ནི་ཆོས་ལུགས་ཆོས་བརྒྱུད་ཞུ་ཡ་དེ་མ་བདེ་བ་བྱུང་གི་ཡོད་རེད། ཨ་ནི་གཞུག་གུ་ངས་དེ་དོལ་རྒྱལ་བསྟེན་ཡ་དེ་ད་ཕྱི་ནང་གི་བརྟག་པ་རིམ་པ་བྱས་ནས་དེ་ཐ་མ་ད་ཐག་གཙང་མ་བཅད་ནས་བཞག་བྱེད་དུས་ཙང་ནས་ཨེ་ནི་ང་ལ་ཡ་ཕྱོགས་གཅིག་ནས་བསམ་བློ་བཏང་ན་ཆོས་དད་རང་དབང་ཐོབ་པ་རེད། ཨེ་ནི་ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དབུས་པའི་ད་བླ་མ་མང་པོ་ཅིག་ནས་ཞུས་པ་རེད། དེ་དུས་70་རིན་པོ་ཆེ་འཚོ་ཞིང་གཞེས་ནས་ཡོད་པ་ཡིན་ན་ངས་ཆོས་འབྲེལ་ཞུ་གི་རེད། ཟེར་ད་70་རིན་པོ་ཆེ་ང་པདྨ་དགོན་པ་རེད་ལ་ང་དམིགས་བསལ་གྱི་ད་འབྲེལ་བ་རུ་བྱེད་ཀྱི་ཡོད། ས་དེ་འདྲ་ཡིན་དུས་དེ་རིང་འདི་ཁྱེད་རང་ཚོ་པདྨ་དགོན་པ་ཚོས་ཨེ་འདི་ད་རྒྱ་གར་ཤར་ནས་འདི་བར་དུ་ཐག་རིང་པོ་ཞེ་དྲག་རེད། འགྲོ་སོང་ཆེན་པོ་འགྲོ་དགོས་རེད། རེད་དེ་ཡིན་ནའི་ཁྱེད་རང་ཚོས་ད་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་དེར་བརྟེན་འདུས་བྱས་ཨ་ནི་ཁྱེད་རང་ཚོས་དེ་ད་བརྟན་བཞུགས་སྨོན་ལམ་སྐྱོན་བྱས་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨེ་འདི་ཀུན་མཁྱེན་འཇིགས་མེད་གླིང་པའི་ཨ་ད་གསུང་ཅིག་ཨ་ད་དེ་ཁྱེད་རང་ཚོ་ཚོགས་གླུ་བཏོན་སོང་བ། དེའི་སྙིང་རྗེ་ཞེ་དྲག་འདུག་བ། ཅིག་སེམས་ལ་ཕན་པོ་རུ་ཅིག་ཡག་པོ་ཞེ་པོ་ཅིག་འདུག་འདི་དཔེ་གསར་ཅིག་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་རེད། ཁྱེད་རང་ཚོ་ད། ཁྱེད་རང་ཚོ་མང་ཆེ་ཕལ་ཆེར་རྡོ་རྗེ་གདན་ལ་ཐུག་མདོག་ཁ་པོ་རེད། དུས་འཁོར་དབང་ཆེན་ཁ་ཐུག་ཐུག་མདོག་ཁ་པོ་རེད། ཨེ་ནི། ཕལ་ཆེར་ལོ་རྗེས་མ་སྤྱི་ཟླ་3་པའི་ནང་དུ་ང་རྒྱ་གར་ཤར་ལ་འགྲོ་ཡག་གི་ཨ་ད་བང་ཅིག་སྒྲིག་གི་ཡོད་རེད། ཨེ་ནི་དེ་དུས་ཁྱེད་རང་ཚོ་ཡི་གེ་ཨ་ད་རྒྱ་གར་ཤར་གང་ད་བོད་མིའི་ས་ཁུལ་ད་ཚང་མ་ལོག་ལ་སླེབས་འགྲོ་ཡིན་མིན་གང་ཤེས་འདི་ཅིག་གང་ཁྱབ་ཁྱབ་ཅིག་ད་ཨ་ད་ད་སློབ་དཔོན་གྱི་མཁན་པོས་ཨ་ད་ཅིག་ཟེར་གི་ཡི་གེ་ཀྲུ་ཀྲིན་ཅིག་ཡོང་རོགས་བྱེད། ཨ་འདི། ཁ་སང་ང་དེ་Chief Minister དང་ཨེ་ནི་ཁོང་ཚོ་བློན་ཆེན་རུ་ག་རུ་ཅིག་ང་ཐུག་གི་རེད། མི་ཅིག་ཁོང་ཚོ་མང་ཆེ་ང་ངོ་ཤེས་པ་ཞིག་ལྟ་རུ་བ། ཨེ་ནི་ཡི་གེ་ཡོང་རོགས་བྱེད་ས་རྒྱ་གར་ཤར་ལ་ཡ། ཨེ་ནི། བྱས་ནས་སྔས་མ་སྐད་བྱུང་བ་རེད། ད་ད་ནི་ཡིན་ནི་ད་ཕལ་ཆེར་སྤྱི་ཟླ་3་པའི་ནང་དུས་ཚོད་ཡོད་པའི་བཟོ་ཞིག་འདུག་ཨེ་ནི་གནམ་གཤིས་དང་དེའི་དེ་བྱེད་དུས་སྤྱི་ཟླ་3་པ་བདེ་པོ་ཡོད་པའི་བཟོ་ཞིག་འདུག་ཨེ་ནི་ད་ད་ཨེ་ངས་སླེབས་ཡོང་། ཨེ་ནི་ས་གནས་ཁག་མང་པོ་ཞིག་ལ་ཡ། ད་སྔ་མོ་ཡིན་ན་ལོ་གཞོན་པའི་སྐབས་དུ་ལ་མོ་ཊ་བཞོན་བྱས་ཕར་ཚུར་ཕྱིན་པ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད། ད་བླ་རྒན་ད་ལོ་81་ད་82་སྒང་ལ་འགྲོ་བསྡད་མཁན་ཅིག་གིས་ ལོ་ངོ་བརྩིས་ན་ལོ་82་83་སྒང་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་གི་ད་བན་རྒན་བླ་རྒན་ཞིག་ཆགས་ནས་ཡོད་པ་ཡིན་དུས་ཙང་ནས་ད་མོ་ཊའི་ནང་འདུག་སེ་ཡུན་རིང་པོ་འགྲོ་ཡ་ཟེར་གྱི་ཏོག་ཙམ་དཀའ་ངལ་ཡོད་རེད། རེད་དེ་ཡིན་ནའི་ཡི་གེ་ས་གནས་གཞུང་ནས་ཧེ་ལི་ཀོབ་ཊར་ཐད་འཕུར་གནམ་གྲུ་ཁོ་ཚོ་གྲ་སྒྲིག་བྱེད་ཀྱིན་དཀའ་ངལ་ག་གེ་མེད་ས་སྔས་མ་ཡང་འདུག་སེ་ཕྱིན་པ་རེད་པ། བྱས་ཙང་ཀ་ཨ་ནི་ཀྲུའུ་ཀྲིན་ལ་ཁྱུག་ཡི་གེ་ཅིག་ཕྱིན། ཁྱེད་རང་ཚོ་ཐུགས་རྗེ་ཆེ། སྔས་མ་ང་ཚར་ཞིག་སླེབས་པ་རེད་རེད་པ། བྱས་ཙང་ཡང་ཁྱེད་རང་ཚོ་པད་མ་བཀོད་པ་ཚོ་ཡང་ང་ཚོ་ཡི་བ་ཐུག་ཐུག་རེད། ཤེས་སོང་ཨ། ཚང་མ་ལོ་སེམས་སྐྱིད་པོ་བྱས། ཨ་ནི་བློ་བདེ་པོ་ཞིག་བཞུགས་ཨ། ད་ག་ད་ངའི་གཉིད་ལམ་ནང་ལ་ཡ་འདུག་བལྟས་ཡ་ད་ད་ག་ནང་བཞིན་གྱི་ཕལ་ཆེར་ད་སྔོན་གྱི་གཏེར་སྟོན་དེ་འདྲ་ཁ་ཤས་ཅིག་གིས་ཕལ་ཆེར་ལུང་བསྟན་དེ་འདྲ་ཕལ་ཆེར་མིང་འདྲ་བྱས་ན་ཕལ་ཆེར་ང་མེད་འགྲོ་མེད་འགྲོ་བསམ་པ་དེ་འདྲའི་གཏེར་སྟོན་ཉི་གྲགས་ཀྱི་གསུང་ཁ་ཤས་བྱུང་བ་ཡོད། བྱས་ནས་འོ་དེ་ཡིན་ནི་ལོ་113་འཚོ་གི་རེད་ཟེར་ཅིག་གི་གཏེར་སྟོན་ཁ་ཤས་ཤིག་གི་ལུང་བསྟན་དེ་འདྲ་འདུག་ག་ཟེར། ང་རའི་གཉིད་ལམ་ལ་ལོ་113་འཚོ་ཡག་ཅིག་གི་གཉིད་ལམ་དེ་འདྲ་བྱུང་བ་རེད། ད་རེད་དེ་ཡིན་ནའི་རེད་དེ་ཡིན་ནའི་ད་ད་ག་ཚོད་འཚོ་ཡག་ད་ག་འདྲ་ཡིན་ན་ཁག་པོ་མེད་འགྲོ་བསམ་གི། ད་ཡིན་ནའི་ལོ་100་སྐོར་བསྡད་ཐུབ་ཡག་གི་ང་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་འཚོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་གཅིག་གི་ལོ་15་20་ཕལ་ཆེར་འཚོ་ཐུབ་ཀྱི་རེད། ཤེས་སོང་ཨ། ད་གལ་ཆེ་ཤོས་ང་བསྡད་ནས་མི་ལ་ཕན་པ་ཅིག་དགོས་རེད་མ་གཏོགས་ད་ག་ཚོད་གི་ཅིག་གི་རྒྱལ་བ་རིན་པོ་ཆེ་ཡོད་ཟེར་ལབ་ཤུགས་པ་ཅིག་ཕན་གྱི་མ་རེད་པ། ད་བྱས་ཙང་ཀ་ཕན་པའི་ལན་དུ་ཨ་ནི་མཆོད་པ་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་ནས་ད་གསུངས་ཏེ་སྐྱེས་རབས་ནས་གསུངས་ཏེ་འདི་རེད་པ། བྱས་ཙང་ང་རའི་ངོས་ནས་དངོས་གནས་ཅིག་གི་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་བྱམས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་དང་འབྲེལ་བའི་ནི་ལྷ་ཡི་རྣལ་འབྱོར་འདྲ་མི་འདྲ་ད་ངས་ཉམས་ལེན་བྱེད་ཀྱི་ཡོད་རེད། བྱས་ཙང་ད་ངས་ཉམས་ལེན་བྱས་ནས་ང་རའི་སེམས་རྒྱུད་ལ་ཕན་གྱི་འདུག་ད་སེམས་ལ་ཞི་བདེ་སླེབས། སེམས་ལ་ཞི་བདེ་སླེབས་པའི་རྐྱེན་གྱིས་གང་ལྟར་ལུས་ཀྱི་འབྱུང་བ་དེ་ཡི་དེ་སྙོམས་བྱས། བྱས་ཙང་སེམས་ལ་ཡ་ཆགས་སྡང་གི་བློ་ཕར་ཉུང་རུ་ཕྱིན་པའི་ཁ་ཐུག་ལ་སེམས་ཞི་བདེ་སླེབས་ཀྱི་འདུག་བ། སེམས་ཞི་བདེ་སླེབས་ཡོང་དུས་ཙང་ནས་ལུས་ཀྱི་འབྱུང་བ་དེ་ཡི་སྙོམས་བྱས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ངའི་ཆོས་གྲོགས་ཚོ་ཨ་ནི་ངས་ཉམས་མྱོང་གི་ཐོག་ནས་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་ད་ལྟ་ཆོས་ཟེར་བ་དེ་ཁ་ནས་འདོན་བསྡད་ཡ་ཅིག་སྐད་ཆ་མ་རེད། ཆོས་ཟེར་ཡ་དེ་སེམས་རྒྱུད་འདུལ་དགོས་ཡ་རེད། སེམས་རྒྱུད་འདུལ་ཟེར་ཡ་དེ་སེམས་རྒྱུད་མ་འདུལ་བ་བྱེད་མཁན་དེ་ཆགས་སྡང་རེད། ཆགས་སྡང་གི་དོ་སྣང་གང་ཡང་མ་བྱེད་པ་བྱས་ཨ་ནི་ཆོས་བྱེད་ཀྱི་ཟེར་ལབ་ན་ཡོང་ཡ་ཁོ་རང་ཁྱོན་ཡོད་མ་རེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་འདུག་བ། སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སེམས་རྒྱུད་འདུལ་དགོས་རེད་མ་གཏོགས་སེམས་རྒྱུད་མ་འདུལ་ན་ཨ་ནི་སྔགས་བགྲང་དང་གཅིག་དཔེ་ཕྱག་འཚལ་སྐོར་སྦྱོང་བྱེད་ཡ་རུ་མཚོན་པའི་གཅིག་དཔེ་དེ་ལྷ་ཡི་བསྙེན་པ་བཏང་ནས་དཔེ་ལོ་ནས་ལོ་འདྲེན་བཏང་པ་ཡིན་ནའི་སེམས་རྒྱུད་མ་འདུལ་ན་ཆོས་སུ་སོང་ཡོད་མ་རེད། ད་ལྟ་སེམས་རྒྱུད་འདུལ་ན་ཨ་ནི་གཟུངས་སྔགས་ལན་གཅིག་བགྲངས་པ་ཡིན་ནའི་ཁོ་སེམས་རྒྱུད་འདུལ་ཡག་སྒང་ལ་ཕྱིན་པ་ཡིན་ན་ཁོ་འགྲིག་པ་རེད། ས་དེ་འདྲ་ཡིན་དུས་ཆོས་གྲོགས་ཚང་མ་ལོ་ད་གང་ལྟར་ཆོས་ལ་དད་པ་མེད་ན་གནས་ཚུལ་ཁག་ཁག་རེད། དེ་གིས་ངས་ཞུ་ཡ་རེད། ཆོས་ལ་དད་པ་མེད་མཁན་ཚོས་ནི་སེམས་པ་བཟང་པོ་བྱེད་དགོས་བཤད་བསྡད་ཀྱི་ཡོད། ས་ཆོས་ལ་དད་པ་མེད་མཁན་ཚོས་སེམས་རྒྱུད་འདུལ་དགོས་ཟེར་ཟེར་གྱི་ཡོད་རེད་པ། ད་ང་རང་ཚོ་ཆོས་དད་ཡོད་མཁན་དེའི་ནང་ཚན་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་དེའི་ནང་ཚན་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ཆོས་ཚུལ་དེ་འདྲ་ཞིག་ཉམས་ལེན་བྱེད་མཁན་ཅིག་གིས་སེམས་རྒྱུད་མ་ཐུལ་ན་ད་དངོས་གནས་དྲང་གནས་བསྟན་པའི་ཞབས་འདྲེན་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཕན་རྒྱུའི་ཚབ་ལ་སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་རེད་པ། ད་ས་དེ་འདྲ་ཡིན་དུས་ཚང་མས་ཁུར་གྱིས་གནང་རོགས་གནང་ཟེར་ནས། ཁྱེད་རང་ཚོས་ཡར་བརྟན་བཞུགས་ཕུལ་ནས་པའི་ཚེ་རིང་པོ་ཡོང་བ་ཅིག་ཟེར་ཡར་སྐྱབས་འཇུག་ཞུ་བ་རེད། ངས་མར་སྐྱབས་འཇུག་ཞུ་གི་ད། ཁྱེད་རང་ཚང་མ་ལོ་སེམས་རྒྱུད་དུལ་བ་ཅིག་གིས་ཆོས་ཆོས་སུ་སོང་བ་ཅིག་དང་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་བྱེད་རོགས་གྱིས་ཟེར་ནས། ད་ཡིན་ནི། ཐུགས་རྗེས་གཟིགས་ཟེར་ནས་མར་སྐྱབས་འཇུག་ཞུ་གི་ཡོད་ཤེས་སོང་བ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ཡིན།